རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ་ཕྱོགས་རིས་མེད་ཀྱང་། སྨན་རམས་པ་ཡེ་ཤེས་དབང་གྲགས་ལགས་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་པ་དང་ཆབས་ཅིག་བཅར་འདྲི་དང་པོ་འདི་ད་ལྟ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ལུགས་ནས་གསུངས་པའི་གི་འབྲས་ནད་དང་། ཡང་དེང་དུས་ད་ལྟ་སྨན་ལུགས་ནས་གསུངས་པའི་གི་འབྲས་ནད་གཉིས་འདི་ངོས་འཛིན་གཅིག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་ག་འདྲས་ཡིན་ན་ངོ་འདི་སྐོར་ལ་ཅིག་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་ཚེ་རིང་། ད་འབྲས་ནད་ལབ་ཡ་དེ་ང་ཚོ་བོད་པའི་ད་བོད་པའི་ཐོག་འབྲས་ནད་ལབ་ཡ་དེ་ག་རེ་ཟེར་ན། ད་ན་ཚ་རྙིང་པ་ཚབས་ཆེན་ཚབས་ཆེན་པོ་ཞེ་པོ་ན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 ས་འདི་གི་མ་དྲག་པའི་འབྲས་བུ་དེ་ལ་བརྟེན་ནས་འབྲས་ནད་ལབ་རེད་མ་གཏོགས་ཡང་འབྲས་ནད་དམིགས་བཀར་མེད་པ་བྱས། ད་ཀེན་སར་ཟེར་མཁན་དེ་ཁོང་ཚོས་ད་ཕྱི་ལོགས་ཀྱི་ཀེན་སར་ལབ་ཀྱི་རེད། ད་ང་རང་ཚོའི་འབྲས་ནད་དང་བསྟུན་བཞག་པ་རེད། ཀེན་སར་ཟེར་ད་ཕྱི་ལོགས་ཀྱི་ག་རེ་ཟེར་ན་དབྱིབས་དང་བཟོ་ལྟ་ལ་བལྟས་ནས་ཀེན་སར་མིང་བཏགས་བཞག་པ་ཅིག་རེད་དོ། ད་དབྱིབས་ག་འདྲས་ཟེར་ན་དཔེར་ན་སྐྲན་འདྲ་བོ་ཆགས་པ་ཡིན་ན་སྐྲན་དེ་མཁྲེགས་པོ་བྱས། ཨ་ནི་འགུལ་སྐྱོད་རྒྱག་ག་འགྲོ་དུས་ག་ལ་འགུལ་སྐྱོད་རྒྱག་མེད་པ། ད་ཤིང་སྡོང་ལ་མཛེར་པ་སྐྱེ་བ་ནང་བཞིན་གྱི་དེ་འདྲ་མཁྲེགས་པོ་ཡོད་ཙང་དེ་ལ་བལྟས་ན་ཀེན་སར་ཟེར་མིང་བཏགས་རྒྱུ་ཅིག་རེད་དོ། དེ་འདྲ་ཅིག་ཨ་ནི་སྤྱིར་བཏང་ང་ཚོ་ད་འབྲས་ནད་ལབ་དུས་སྨན་ལུགས་ཚང་མའི་ནང་ལོགས་ལ་ད་གསོ་དཀའ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་འདས་པའི་ནང་ལོགས་ལ་ཨེམ་ཆི་ལགས་ལ་ཉམས་མྱོང་མང་པོ་ཡོད་དུས་ཙམ་པ་ལ། འབྲས་ནད་ཀྱི་རིགས་ག་འདི་ང་ཚོ་གསོ་བ་རིག་པའི་ཐོག་ནས་བཅོས་སླ་ཤོས་འདྲ་བོ་ཅིག་ཡིན་ན། ཨ་ནི་བཅོས་སླ་བ་དེ་ཚོ་ལ་སྨན་པ་མཆོག་གིས་གསོ་སྨན་ག་རེ་ག་རེ་འདྲ་བོ་ཅིག་གནང་གི་ཡོད་ན། འདི་སྐོར་ལ་ཉམས་མྱོང་ཅིག་གསུང་རོགས་གནང་། ད་སྤྱིར་བཏང་འབྲས་ནད་ཟེར་ན་ཁོ་ན་ཚ་རེད། གསོ་སླ་བ་མ་ལ་ཟེར་ན་ད་དཔེར་ན་ང་རང་གི་ནད་པ་ཁ་ཤས་ལ་བལྟས་བཞག་པ་དེ་དཔེར་ན་བུད་མེད་ཡིན་ན་ད་གཉན་འབྲས། གཉན་ལ་ན་ཚ་རྙིང་པ་རྒྱུན་རིང་པོ་ལྷག་དེ་ཨ་ནི་འབྲས་སུ་གྱུར་པ་དེ་ལ་ད་གཉན་འབྲས་ཆགས་རེད་བ། ད་དེ་ང་རང་ཚོ་བོད་པའི་སྨན་སྤྲད་ནས་ཁ་སང་སྔོན་མ་ངས་དེ་འདྲའི་རི་པོར་ཅིག་བསྟན་ཡོད་བསམ་སོང་ར། ད་སྐྱེ་དམན་དེ་མིང་སོ་ལོ་ཅ་ན་ལབ་ཀྱི་རེད། མོ་ཨུ་ཏར་ཁན་ཌི་ཡོད་རེད། ད་ཁོ་རང་ཚོ་ཞིང་པ་འདྲ་བོ་བྱས་སྐྱོ་བོ་བྱས་སྨན་བཅོས་མ་བྱས་རྒྱུན་རིང་པོ་བསྡད་ཙང་། ད་ང་མ་ཆུང་འདྲིས་ལ་དེ་དུས་སླེབས་རེད། དེ་ལ་སྨན་བཅོས་བྱེད་དུས་ག་ལ་ད་མོ་ག་རེ་བྱས་ནས་ང་ཤི་ནས་ཤི་ག་རེ་བྱས་ནས་བོད་པའི་སྨན་མ་གཏོགས་ཟ་གི་མེད་ལབ་ཙང་ཐག་བཅད་རོགས། ད་ཕྱི་ལུགས་སྨན་བཅོས་བྱས་མ་དགོས་བྱས། ང་རང་ཚོའི་སྨན་སྤྲད་དུས་ག་ལ་ད་ལོ་གཉིས་ཟ་བ་རེད། 2013ལ་ད་ཕ་ནལ་འགྲོ་གི་དེ་མོ་རང་དེ་བརྟག་དཔྱད་བྱས་ནས་ཡོང་དུས་ག་ལ་ད་ཨོ་བ་རི་ཀེན་སར་མི་འདུག་ཟེར་ཁོ་རང་ཚོ་ཧང་སངས་འདུག་ད་དེ་ཐུག་ཐུག་མ་བཏང་ཡིན་ན་རོ། ང་ཚོ་བོད་སྨན་གྱི་ཕན་ཐག་ཆོད་ཕན་གྱི་རེད། དཔེར་ན་རྒན་ལགས་ཀྱིས་རྒན་ཞིག་དང་འདི་ལ་གསུང་གི་རེད། ཀེན་སར་དང་ད་འབྲས་ནད་ག་རེ་ཡིན་ནའི་དེ་ལ་ཕྱི་ལུགས་ཀྱི་གཤག་བཅོས་དང་ཐུག་ཐུག་མང་པོ་མ་བྱས་ན། ན་ཚའི་གནས་ལ་བརྟེན་ནས་ལུས་ཀྱི་གནས་ལ་བརྟེན་ནས་སྨན་བཅོས་བྱས་ན་ཕན་གྱི་རེད་གསུངས། འདི་བདེན་པ་རེད་ཤག་གཅིག་བྱས། གཉིས་ནས་ད་སྐྱེ་དམན་ཡིན་ན་ནུ་འབྲས་ཡོད་ར། ད་ནུ་འབྲས་དེ་ཚོ་ལ་ང་རང་ཚོས་བསླབ་བྱ་བརྒྱབ། ད་ཁྱེད་ཚོ་ཕྱི་ལོགས་ཀྱི་འདི་ཐུག་ཐུག་ཞེ་དྲག་མ་བཏང་ཟེར་རོ། ད་བའི་ཨོབ་སི་འདྲ་པོ་དང་གཤག་བཅོས་བྱས་འདྲ་པོ་དོ། འདྲ་མ་བཏང་ནས་དུས་ཚོད་སྤྲད་ཐུབ་ན་ལབ་ན་ཨ་ནི་དུས་ཚོད་སྤྲད་ཀྱི་འདུག་དེ་འདྲ་ལ་ཡང་དྲག་བསྡད་པ་ཁ་ཤས་ཡོད། ད་ལྟ་དེ་ཇོདྷ་པུར་ལ་ཡོད་རེད་སྐྱེ་དམན་ཅིག་ད་མོ་ལོ་8བསྡད་པ་རེད། གཞན་ཀེན་སར་ད་འོ་མ་དེ་པད་མ་ཆེན་པོ་བྱས་ཁྲག་ཏག་ཏག་ནག་ཏུ་ཞུ་བ་སྟོན་གྱི་རེད། ད་སྨན་བཅོས་དེ་ལ་མང་ཆེ་ཞིག་ག་རེ་སྤྲད་དགོས་རེད་ཟེར་ན་རོ་ཨ་ནི། མོ་ལ་ད་དགོང་ད་ནུ་མ་དང་འབྲེལ་བ་ཡོད་དུས་ག་ལ་ད་ངས་ཨ་ཀ་རྒྱས་པ་ལ་ཁྱུང་ལྔ་སྤྲད་ཀྱི་ཡོད། ཉིན་གུང་དེ་ཟླ་ཤེལ་སྤྲད་ཀྱི་ཡོད། ད་ཟླ་ཤེལ་དེ་ཡང་རྐང་ཕོ་བ་དེ་གལ་ཆེན་པོ་བརྩི་དགོས་ཡ་གལ་ཆེན་པོ་ཡིན་ཙང་ད་སྐྱུར་རྩི་ཆགས་ཡ་དང་མ་ཞུ་བ་སྙིགས་མ་མང་པོ་ཆགས་ཡ་འདི་ཚོ་ཟླ་ཤེལ་གྱི་གཙང་མ་བཟོ་གི་འདུག་ཟས་དུག་ལ་སོགས་དེ་གི་ཟླ་ཤེལ་སྤྲད་ཀྱི་ཡོད་ར། ད་སྔ་དྲོ་དེ་ག་དུས་ཡིན་ན་ཡང་ད་ལོ་ཚོད་ལ་བལྟས་ནས་ད་ལོ་ཆེན་པོ་ཡིན་ན་ནི་ག་ལོ་དེ་ཡང་40དང་50ནང་ཡིན་ན་ཡང་གཅིག་ཏུ་ང་ཚོ་ཕྱི་ལུགས་ཀྱི་ག་ས་ཧོར་མོན་ལ་ཡ་དང་ང་རང་ཚོ་ཡིན་ན་ད་མོ་རྩིས་དང་ཨེ་འདྲ་རྩི་འོ་ར། དེ་ལ་དཔེ་བས་ཡང་ཁ་ཤས་ལ་ངས་རྒྱ་རུ་14ལ་སྐྲན་བཤིག་གནང་གི་ཡོད། ཡིན་ནའི་མང་ཆེ་བ་གཅིག་སྐུལ་འདེད་ལ་སྐྲན་བཤིག་གནང་གི་ཡོད། འོ་དེ་འདྲ་བྱས་ནས་མོ་ལ་དཔེ་ཡག་པོ་ཕན་སོང་ར། ཕན་ནས་ད་ང་དེའི་ཊ་རན་སི་ཕར་རྡ་རམ་ས་ལ་གནས་སྤོས་སླེབས་ཚར་བའི་ཤུལ་ལ་ཐེངས་མ་གཅིག་སླེབས་སོང་། དེའི་ཤུལ་ལ་མོ་ཨ་ནི་སྨན་ཡག་པོ་མ་རག་བྱས་ནས་ལབ་ད་ན་ནིང་མོ་གྲོངས་རེད། ད་དེ་སྲིད་དུ་2010ནས་ད་ལྟ་བར་དུ་མོ་བསྡད་ཡོད་རེད། དེ་ང་ཚོའི་སྨན་མ་གཏོགས་ཕྱི་ལུགས་སྨན་སྤྱད་ས་ཡོད་མ་རེད། ད་རྨ་དེ་ལ་རེད་བ། ད་ཚང་མ་ཆེད་དུ་ཡིན་ཙང་རྨ་དཔེ་རྨ་ཆེན་པོ་རེད། ཨ་ནི་ཞེ་པོ་ཅིག་བཀག་ན་མ་གཏོགས་རྣག་དང་ཁྲག་ཀྱོག་ཀྱོག་ཐོན་གྱི་རེད། ད་དེ་ལ་ད་གསང་བའི་མན་ངག་འདྲ་བོ་ཡིན་པའི་སྐད་ཆ་རེད་ད། བྱུང་ན་ང་ཚོ་དཔེ་ཆའི་ནང་ལ་ཡོད་རེད་ད། སོ་སོ་རང་གི་སྤུན་ཀྱག་བྱིས་པ་ལོ་8བྱེད་མཁན་ཅིག་གཅིན་པ་དགོས་རེད་ལབ་དགོས་རེད། ད་འདི་མིན་ན་སོ་སོ་རང་བཞིན་རང་གི་རེད་བ། སོ་སོ་རང་གི་གཅིན་པ་གི་རྟག་པར་ཐེངས་མ་གཉིས་གསུམ་འཁྲུས་ཡིན་ན་རྨ་དེ་100%སྐམ་འགྲོ་གི་འདུག་རྨ་སྐམ་དུས་ག་ལ་ད་ཕྱི་ལོགས་ནས་སྐྲངས་བསྡད་པ་འཇོམས་ཡས་དང་དེ་འདྲ་ལ་ནི་ཕན་པོ་འདུག་ཟེར་བ་དེ་འདྲ་གཅིག་ཡིན། ད་ཡང་སོ་སོའི་ཉམས་མྱོང་ད་བཤད་དགོས་དུས་ག་ལ། ད་ལྟ་ང་ལྡི་ལི་བསྡད་དུས་སྐད་ཆ་ཡིན། ད་དེ་ཕན་སྲིད་ཡ། མི་གཅིག་ཡར་ཁ་ནི་མང་པོ་ཟེར་མི་གུལ་ཤན་ཀུ་མར་ཟེར་ཅིག་ཁོ་མང་ཆེ་ཅིག་གུར་གའོན་བསྡད་གོ། ཁོའི་འགྲམ་པ་དེ་ཁ་ནི་ཟེར་སའི་གཉིས་ཀྱི་དེ་ཚང་མ་རེད། ར་ཇིབ་གྷན་དྷི་ཧོ་སི་པི་ཊལ་སྨན་བཅོས་བྱེད་ཀྱི་འདུག་བྱེད་དུས་ག་ད་ཁོ་ཚོ་མི་གཅིག་དེ་རྨ་ཁའི་ཟུར་དེ་པུ་ར་རལ་ནས་རྣག་དང་ཁྲག་ཞུ་འཛག་བསྡད་གོ་རེད། འཛག་དུས་ག་ལ་ད་དེ་ལ་ང་ཚོས་ཁོ་རང་ཚོས་ལབ། ད་ང་ཚོས་དེ་ལ་སྨན་ག་ཚོད་བྱས་ནས་ད་དེ་ལ་ཀི་མོ་རྒྱབ་ཐུབ་ཀྱི་མི་འདུག་རེ་ཌི་ཡེ་ཤན་རྒྱབ་ཐུབ་མི་འདུག་ཁྱོད་བོད་པའི་སྨན་ཟ་རྒྱུ། བོད་པའི་སྨན་གྱིས་དེ་འདྲ་ཕན་མཁན་བྱུང་ཡོད་ཁོ་རང་ཚོས་ལབ་ཤེས་རོགས། འདི་ལབ་ནས་མ་ཇུན་ཊི་ལ་བཏང་འདུག་བཏང་དུས་ག་ལ། ད་ཁོ་ལ་ངེད་ཀྱི་སྨན་འདི་སྤྲད། ད་གལ་ཆེ་ཤོས་སྨན་ཡག་ཤོས་གཅིག་ཁོ་རང་རང་གཅིན་པས་ཕན་གྱི་ཡོད་རེད། ད་ངས་གཅིན་པས་འཁྲུད་བཅུག་གི་ཡོད་ར། སོ་སོ་རང་གི་གཅིན་པ་རེད། གནོད་ཡ་ཡོད་མ་རེད་ལབ་ནས་གཅིན་པ། ཉི་མ་རྟག་པར་གཅིན་པ་ད་སྔ་དྲོ་ཡར་ལངས་པ་དང་སོ་སོའི་རང་གཅིན་དེ་བཀའ་ཡོད་ན་བཏང་འདི་གི་ཡག་པོ་འཁྲུད། ཞོར་ལ་སྨན་ད་སྨན་གྱི་ལབ་ར། ད་སྨན་མང་ཆེ་ཆེ་ཉིན་ཟླ་ཤས་དེ་ག་དུས་ཡིན་ནའི་བཏང་གི་ཡོད། ཉིན་གུང་བཏང་གི་ཡོད་ར། ད་རྨ་དེ་མགྱོགས་པོ་གསོ་ཡ་དང་འདི་འདྲའི་ཆེད་དུ་སྔ་དྲོ་ཏ་སི་སྤྲད་ཀྱི་ཡོད། ཏ་སི་དེ་ད་ཁྲག་དང་འདི་འདྲའི་གཉན་ཁ་འཇོམས་ཀྱི་ཡོད་ཙང་ཏ་སི་ད་རིམས་ལ་ཕན་གྱི་ཡོད་ཙང་དེ་བྱས། དགོང་དག་དེ་ཕན་པ་ཀུན་ལྡན་གཉིས་དང་ཕན་པ་ཀུན་ལྡན་གཅིག་པོ་སྤྲད་ན་ནི་ཟེར་གྱི་འདུག་ཕན་པ་ཀུན་ལྡན་གཉིས་དང་རྡོ་ཁྲབ་རྡོ་རྗེ་ཁྲབ་རིལ་ཟེར་འདུག་དེ་ཚོ་གཉིས་སྤྲད་ནས་ཁོ་རང་ཟླ་བ་ཁ་ཤས་ཅིག་ལ་རྨ་དེ་པོ་ར་དྲག་སོང་བ་ཁྱེད་ཚོ། གཞུག་ལ་ད་ཌོག་ཊར་གྱིས་ངས་ཕར་ཅེག་ཅིག་ཅིག་བྱིས་ལབ་ཡོད། ད་ཁོ་དེ་རྨ་དེ་ཚང་མ་སྐམ་ཚར་དུས་ག་ལ་ད་དེ་ལ་པགས་པ་གསར་པ་ག་འོ་ར། ད་པགས་པ་གསར་པ་ང་ཚོ་ག་ཡ་ཡོད་མ་རེད། ཨ་ནི་ཁྱེད་རང་ར་ཇིབ་གྷན་དྷི་རང་རྒྱུགས། ཌོག་ཊར་ལ་ད་བོད་སྨན་འདི་གི་འདི་ཕན་སོང་། ད་ང་འདི་པགས་པ་གར་དགོས་ཡོད་ལབ་པ་རྒྱུགས་ལན་པ། ཁོ་ཕྱིན་ནས་ཁོ་གིས་གར་བྱེད་དོ། ཌོག་ཊར་གྱིས་ལམ་སང་ཁོ་རང་གླ་ཆ་འདི་ནས་པགས་པ་བཀོག་དེ་གར་འདུག་ག་གར་དུས་ག་ད་ཁོ་དེང་སང་ཁ་སང་ང་ལྡི་ལི་འགྲོ་དུས་ཁོ་སླེབས་སོང་ང་། ཁོ་ཡ་གཅིག་ལ་ཨ་ར་ཡོད་རེད། ཡ་གཅིག་ལ་ཨ་ར་ཡོད་མ་རེད། ཁོ་རང་ག་སྐོར་ལ་དེ་ས་རང་ཀ་ལོར་བྱུང་ནས་ཡོང་གི་དང་འོ་འདྲ་འདྲ་བྱས་ནས་ཁོ་རང་ཕན་པོ་བྱུང་འདུག་འོ་དེ་འདྲ་ཉམས་མྱོང་གཉིས་བྱས་ར། ད་ཉམས་མྱོང་གཅིག་ད་བརྩིས་ན་ད། ད་ལྟ་ཉེ་ཆར་རང་རེད། མཁྲིས་པ་ཀེན་སར་ཅིག་ཡོད་རེད། དེ་ལས་སྨན་ཁང་ད་ཁོ་ཚོ་བརྟག་དཔྱད་མང་པོ་བྱས་གཞུག་ལ་ད་ཁོ་ལ་འགྲོ་ཁུངས་ད་འདྲ་མི་འདུག་ཁོ་རང་བསྡད་ས་སྦིར་ལ་རེད། སྦིར་ལ་ཡིན་དུས་ང་ལ་ད་ཁོ་རང་ཏིས་ཉམ་ཐག་འདྲ་པོ་བྱས། ང་ཚོ་སྨན་རྩིས་ཁང་རྡོ་རྗེ་ལགས་ཟེར་གྱི་ཡོད་པ་ཨ་ཅེ་གཡང་འཛོམས་ཁྱོ་འདི་གིས་ཁོ་ཚོ་ཝི་ཅེཊ་ནང་ལ་མི་སྐྱོ་པོ་ལ་སྦྱིན་བདག་བྱེད་ཡ་གི་རོགས་པ་གུ་རུབ་བྱེད་ད། ཁོ་འདི་ལ་ཁོ་རང་ང་རྩར་སླེབས་ནས་ད་ཁོ་བདེ་ལེགས་སྨན་ཁང་རྙེད་འདུག་ཁོ་མཁྲིས་པ་ཀེན་སར་རེད། བདེ་ལེགས་སྨན་ཁང་གིས་ད་བཞག་ཡ་མི་འདུག་གང་ཟེར་ན་ཕན་ཐོགས་མི་འདུག་ལབ་ནས་ད་སྨན་རྩིས་ཁང་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་དང་ལབ་སོང་ར། ངས་འགྲིག་གི་རེད། ཡིན་ནའི་དེ་ལ་ང་ཚོ་ནད་གསོ་ཁང་རྙེད་དགོས། སྐུ་ཞབས་ཁོ་རང་ཁྲིད་སླེབས་སོང་ཨ། སྐུ་ཞབས་མཁྱེན་རབ་ག་རེ་བྱེད་ས། སྐུ་ཞབས་ང་ཚོ་ནད་གསོ་ཁང་ཤི་ཆོག་མ་ལྟ་ཟེར་གྱིན་རྩེད་མོ་རྩེ་ནས་ལབ་ཡིན་ར། འོ་བདེ་ལེགས་སྨན་ཁང་གིས་ད་ག་ལབ་བྱུང་ས། སྡུག་རུ་ཕྱིན་ན་ཡར་ཤོག་ལབ་འདུག་ས། ཁོ་རང་སྨན་བཅོས་བྱས་ར། ང་ཚོ་སྨན་བཅོས་བྱས། ཐེངས་མ་གཅིག་ཏོག་ཙམ་ཡང་སྡུག་རུ་ཕྱིན་པ་འདྲ་བོ་ཆགས་སོང་ཨ། ཡང་བདེ་ལེགས་སྨན་ཁང་ལ་ཉི་མ་གཉིས་ཉལ། ཡང་དེ་ནས་མར་ཡོང་། ཁོ་ད་མཁྲིས་པ་ཀེན་སར་ཡིན་དུས་མཆིན་པ་ལ་གནོད་འགྲོ་གི་འདུག་འདི་འདྲ་བྱས། གཞུག་ལ་ཟླ་བ་གསུམ་ཙམ་ཅིག་ཉལ་ཡིན། དེ་གཞུག་ལ་ཁ་ཚ་དགུན་ཁ་དེ་གསུང་ཆོས་འདྲ་བོ་ཞིག་འདུག་ལྡེ་ར་ལྡུན་ལ་ཁོ་འགྲོ་གི་ཡིན་ས། ཁོ་དཔེ་ཡག་པོ་དྲག་ཟེར་བ། ད་ལྟ་ཡང་དྲག་ཡོད་རེད། དྲག་ཡོད་དུས་ད་ཁོ་དེང་སང་མཚམས་མཚམས་སྨན་ལེན་ག་ཡོང་གི་འདུག་ཁོ་ཉམ་ཐག་ཡིན་དུས་ག་ལ་ངས་ཉི་མ་20་21་སྐྱེལ་གྱི་ཡོད་ར། ཁོ་རང་སྦིར་ནས་སྨན་ལེན་ག་ཡོང་དུས་ག་ལ་ང་ལ་ག་དུས་ནས་རྩམ་པ་ཅིག་ཁྱེར་ནས་སྤྲད་ཀྱི་འདུག་ག་ཟེར་ངས་ག་ཟེར་ན་ཁོ་ལ་ད་སྨན་སྤྱི་བཏང་ད་ཁོ་ལ་སྨན་སྦྱིན་འགྲོ་གི་ར། ད་རིན་ཆེན་རིན་པོ་ཁོ་ལ་སྨན་སྦྱིན་འགྲོ་གི་མ་རེད། ཁོ་རང་ཉམ་ཐག་རེད། འདི་ག་ལ་རྩམ་པ་འགྲོ་བའི་དུས་དཔེ་བཞག་ཡ་མི་འདུག་ངས་ཆ་ཆེན་འདི་རིན་ཆེན་གཡུ་རྙིང་ག་དུས་ཡིན་ནས་ཁོ་ལ་ད་ང་རང་སྦྱིན་བདག་འདྲ་བོ་བྱས་ནས་ངས་རྟག་པར་ཉི་མ་གསུམ་གསུམ་རེ་ཟ་ཡ་སྤྲད། འདི་གཅིག་ཨ་ནི་སྨན་འདི་ཆ་བཞག་ན་ད་སྨན་མང་ཆེ་ཁོ་དཔེ་གདོང་པ་ནག་པོ་སེར་པོ་བྱས། ཨ་ནི་འདི་ཕོ་བའི་འོག་དེ་ནས་རྡོག་རྡོག་ཆེན་པོ་བྱས་ཡོད་རེད། ད་འདི་ཀེན་སར་རང་ལ་ངོས་འཛིན་བྱས་འདུག་ཨ། ད་སྨན་རྩིས་ཁང་གི་ད་དེང་སང་སྐད་གྲགས་ཆེ་ཤོས་སྨན་ཟླ་འོད་མཆིན་བཅུད་ཡོད་རེད། སྔ་དྲོ་འོ་དེ་སྤྲད་ཀྱི་ཡོད། ཉིན་གུང་དེ་ལ་ངས་སེན་ཏོག་ལྔ་པ་ད་རྒྱུན་མ་ཆད་ཅིག་སྤྲད་ཀྱི་ཡོད། ཉིན་གུང་དེ་ལ་མང་ཆེ་ཅིག་གི་ཝང་དགུ་པ་སྒང་ལ་གསང་བདག་ནས་ཡང་མཚམས་མཚམས་སྐྲན་བཤིག་ཨིན་དྲ་རེ་མོན་འདྲ་ཞིག་མནན་བྱས་ནས་སྤྲད་ཀྱི་ཡོད། སྐུ་ཞབས་དེ་ད་ལྟ་ཡང་ཡོད་རེད། དཔེ་ཡག་པོ་དྲག་ཡོད་རེད། ད་ཁོ་རང་ག་དུས་ནས་ཉི་མ་20་ནས་ཡང་རེ་རེ་ཡོང་གི་འདུག་སྨན་ལེན་ག་ལ། དེ་དུས་ངས་གཡུ་རྙིང་རེ་རེ་སྤྲད་རྐྱང་ཅིག་ད་མི་ཕན་ན་དགེ་བ་ར། འོ་འདྲ་ར་བ་ཅིག་གིས་ད་ཉམས་མྱོང་ཆུང་ཆུང་ཅིག་ཡོད་རེད་ད། ད་ང་ཚོ་རང་རེའི་སྨན་རྩིས་ཁང་འདྲ་བོ་ཡིན་ན་ང་ཚོ་ཡན་ལག་57་ཙམ་འདྲ་བོ་ཅིག་ཡོད་རེད། ཨ་ནི་ཉིན་རེ་ཉིན་རེ་ལ་འབྲས་ནད་ཀྱི་ནད་པ་བསྟེན་གཏུག་གནང་ག་མང་པོ་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ནད་པ་མང་པོ་ཅིག་ ཕྱི་ལུགས་ཀྱི་ད་ལྟ་ཁེ་མོ་དང་རེ་ཌི་ཡེ་ཤན་ཐེ་ར་པི་དེ་འདྲས་བཏང་བཞིན་པ་དེ་འདྲས་ཡིན་དུས། ཨ་ནི་དེ་འདྲས་བཏང་བའི་གི་ཉི་མ་མ་བཏང་སྔོན་བྱས་རེད་བ། ཨ་ནི་དེ་ཚོ་བཏང་བཞིན་པའི་གི་ཉིན་མོ་བྱས། ཨ་ནི་དེ་ཚོ་བཏང་ཚར་བའི་གི་རྗེས་ཀྱི་ཉིན་མོ་དེ་ཚོ་ལ་ཨ་ནི་ང་ཚོ་གསོ་རིག་གི་ཐོག་ནས་སྨན་བཅོས་ག་འདྲས་འགྲོ་གི་བྱེད་དགོས་ན་ཨེམ་ཆི་ལགས་ཀྱི་ཉམས་མྱོང་ཅིག་གསུང་རོགས་གནང་། ད་ང་ཚོའི་སྨན་བཅོས་ད་སྤྱིར་བཏང་ད་ཀེ་མོ་ཟེར་ན་རྫས་སྦྱོར་རེད། རེ་ཌི་ཡེ་ཤན་ཟེར་ན་འོད་སྦྱོར་ར། འོད་ཀྱིས་བཅོས་བཞག་དུས་ག་ལ། ད་འོད་སྦྱོར་ད་ཨོ་ཟེར་རེད། ཀེ་མོ་བརྒྱབ་དུས་ག་ལ་ད་ང་ཚོས་སྨན་བཏང་བཞིན་པ་ཡིན་ན་ར། འདི་ཉིན་མོ་དེ་སྨན་མ་ཟ་ལབ་ཡོད་ར། ད་ཀེ་མོ་བཏང་ཚར་བའི་གཞུག་དེ་ལ་འདིའི་སང་ཉིན་དེ་ལ་ཉི་མ་གཉིས་སུ་སྨན་མ་བཏང་། མང་སྦྱོར་བཏང་ཟེར་མང་སྦྱོར་གཉིས་སུ་བསྐུར་བཞག་གི་ཡོད་པ། དེ་བྱས་ད་རེ་ཌི་ཡེ་ཤན་དེ་ལ་ཞེ་དྲག་ཁྱད་པར་འགྲོ་མི་འདུག་ཁོ། རྫས་ཞེ་དྲག་མི་འདུག་ཁོ། མེ་དྲག་རྒྱབ་ཤིག་སྐམ་བཞག་གོ་ར། དེ་ལ་ཁྱད་པར་ཞེ་དྲག་འགྲོ་མི་འདུག་བསམ་སོང་། ཨ་ནི་འདི་དང་འབྲེལ་བའི་གི་ཡང་ནང་གསེས་ཀྱི་དྲི་བ་ཅིག་དེ་འདྲ་རེད་ཤག་ད་ཁེ་མོ་བཏང་ཡ་ཡིན་པ་གང་ཞིག་ལ་ཡང་ཕྱི་ལུགས་ཁོང་ཚོ་གི་ད་སྨན་པ་ཚོ་གི་ཁེ་མོ་བཏང་ཡ་ཡོད་རེད། ཡིན་པ་ཡིན་ནའི་འདི་གི་ཕན་ནུས་འདི་ཐོན་མ་ཐོན་གི་ཐེ་ཚོམ་སྒང་ལ་ཅིག་བཞག་ཡོང་དུས་ཙམ་པ་ལ་ནད་པ་མང་པོ་ཅིག་དེ་འདྲས་ཀྱི་སེམས་འཁྲུག་ཡོང་དུས་ང་རང་ཚོ་ལ་ད་ཡིད་ཆེས་མཐའ་མའི་ཡིད་ཆེས་བཅོལ་ས་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་ད་དེ་འདྲས་ཁེ་མོ་བཏང་དང་མ་བཏང་གི་མཐའ་མའི་ཐག་གཅོད་འདྲ་བོ་ཅིག་ང་རང་ཚོ་ལ་ལམ་སྟོན་ཞུ་ག་ཕེབས་དུས་ཙམ་པ་ལ་ཨ་ནི་འདི་འདྲས་ལ་ཡང་ནད་པ་དེ་ཚོ་ལ་ཨེམ་ཆི་ལགས་ཀྱིས་ལམ་སྟོན་ག་འདྲས་འདྲ་བོ་ཞིག་གནང་གི་ཡོད་ན། དེ་འདྲའི་རིགས་དེ་ར་ཁ་ཤས་ལ་ནི་ཀེ་མོ་བརྒྱབ་ན་དྲག་གི་རེད་བསམ་ཡས་ཀྱི་ད་འདི་འབྲས་ནད་སྐྲན་འདྲ་པོ་དེ་ཆེན་པོ་ཡོད་དུས་ག་ལ་རྒྱབ་ལབ་ཀྱི་ཡོད་ར། རྒྱབ། ཡིན་ནའི་ང་ཚོས་སྨན་དེ་མུ་མཐུད་ནས་བཏང་། ཁོ་ད་ལྟ་ཁྱེད་རང་རྡོག་རྡོག་ཆེན་པོ་དེ་ད་ཁོ་ཚོས་ཀེ་མོ་བརྒྱབ་ནས་དྲག་མ་མནན་བཞག་གི་རེད། ཡིན་ནའི་འདི་སྡུག་རུ་མ་འགྲོ་ཆེད་དུ་ང་རང་ཚོ་སྨན་མུ་མཐུད་ནས་བཏང་། འདི་འདྲ་སློབ་སྟོན་བྱེད་ཀྱི་ཡོད། ཨ་ནི་གཅིག་ཡང་ད་ལྟ་འབྲས་ནད་ཀྱིས་མནར་བའི་གི་ནད་པ་མང་པོ་ཅིག་ད་སེམས་ནང་ལོགས་ལ་དངངས་འཚབ་ཡོད་དུས་ཙམ་པ་ལ་ཁོང་ཚོ་གིས་ད་ལྟ་ཕྱི་ལུགས་ཀྱི་སྨན་བཅོས་བྱེད་བཞིན་པ་གང་ཞིག་ལ་ཨ་ནི་གསོ་བ་རིག་པའི་སྨན་རེད། རྒྱ་གར་ཚེ་ཡི་རིག་བྱེད་རེད། ཨ་ནི་ལྷག་པར་དུ་ཧོ་མོ་པེ་ཐི་དང་དེ་འདྲས་ཀྱི་ད་ལུགས་གསུམ་བཞི་དེ་འདྲས་ཁོང་ཚོ་གིས་མཉམ་དུ་བསྟེན་གཏུག་གནང་གི་ཡོད་ཙང་དེ་ཚོ་ལ་ཡང་ད་དེ་འདྲས་བསྟེན་གཏུག་གནང་ན་འགྲིག་གི་ཡོད་དམ་མེད། ཡང་འོ་འདིའི་སྐོར་ལ་ཨེམ་ཆི་ལགས་ཀྱིས་ལམ་སྟོན་ག་རེ་འདྲ་ཞུས་ན། ད་ནམ་རྒྱུན་ཡིན་ན་ད་དེང་སང་མང་ཆེ་ཅིག་ཟུང་འབྲེལ་བྱེད་བསྡད་ཡོད་ར། ཡིན་ནའི་ད་ཁོང་ཚོ་གི་ཡང་ཕྱི་ལུགས་དེ་སྨན་ཤུགས་ཆེན་པོ་ཞེ་པོ་ཡོད་ན་ཡང་ང་ཚོ་གི་དེ་ལ་དཔེ་བའི་ཡང་ཅིག་སྨན་ད་གཉན་འཇོམས་རིགས་ཤུགས་ཆེན་པོ་ཞེ་དྲག་རང་མེད་པ་ཅིག་བཏང་དགོས་འདུག་བསམ་གྱི་འདུག་ར། ད་ཡིན་ནའི་ན་ཚའི་རྒྱུ་འདྲ་བོ་དེ་ག་རེ་ཡིན་ཟེར་ན་ད་ཆེ་རུ་མ་འགྲོ་དང་དེ་ཚོའི་རྒྱུ་དེ་ག་རེ་ཡིན་ན་གཟུགས་པོའི་ད་ཨི་མུན་སིས་ཊམ་ལབ་ཡ་ཞིག་འདུག་བ། ང་ཚོ་ཡིན་ན་ད་གཟུགས་པོའི་ཟས་བཅུད་དེ་སྟོབས་ཆེན་པོ་དགོས་ཀྱི་ར། དེའི་ཆེད་དུ་ང་ཚོ་ག་དུས་ནས་ཕོ་བ་སྨན་དེ་མུ་མཐུད་ནས་བཏང་གི་རེད། ད་དཔེར་ན་ཕོ་བ་སྨན་ག་ད་མི་གཅིག་ཞེ་པོ་ཅིག་བས་ད་ཀེ་མོ་རྒྱབ་གཟུགས་པོ་སྐྱོ་པོ་ཞེ་པོ་ཆགས་ན་ད་རྒྱབ་ཟེར་རོ། ཁོ་རང་ཚོ་མི་ང་ཚོས་མ་བྱེད་ལབ་ཡ་ཡོད་མ་རེད། བྱས་པའི་ཤུགས་ལ་ད་སྔོན་འགོག་དེ་ལ་ང་ཚོས་སྨན་ག་རེ་སྤྲད་དགོས་རེད་ཟེར་ན་ད་སླར་མ་བྱུང་ཆེད་དུ་ད་ང་རང་ཡིན་ན་ད་ཡང་ཨེམ་ཆི་གཞན་པ་ང་རང་ཡིན་ན་སྨན་དུས་ཚོད་གཉིས་སྤྲད་ཀྱི་ཡོད་དེ། ད་དུས་ཚོད་གཉིས་དེ་སྔོན་འགོག་རང་ཆེད་དུ། སྔོན་འགོག་ཆེད་དུ་ག་རེ་ཟེར་ན་ད་ཟླ་ཤས་ལ་གཙང་དག་མནན་ནས་སྔ་དྲོ་སྤྲད་ཀྱི་ཡོད། དགོང་དག་སྨན་གཅིག་ལབ་ནས་ད་དང་ནད་ལ་ཁྱུང་ང་བཞི་མནན་བྱས་ནས་སྨན་དུས་ཚོད་གཉིས་དེ་ཁྱོད་རང་མུ་མཐུད་ནས་བཏང་ལབ། དེ་གིས་ག་རེ་ཟེར་ན་ན་ཚ་སྔོན་འགོག་ཡོང་གི་ཡོད་པ་ད་བརྒྱ་ཆ་ག་རེ་ད་བརྒྱ་ཆ་སྤྲད་ནས་མ་འགྲིག་ཕན་ཐག་ཆོད་ཡོང་གི་འདུག་དེ་ག་ས་དང་ནད་ཁྱུང་ང་འདི་གིས་གཟུགས་པོ་ཨི་མུན་སིས་ཊམ་དཔེ་ཡག་པོ་ཆགས་ཀྱི་འདུག་ར། ད་ཟླ་ཤས་གཙང་དག་མནན་དེ་དུས་ཁྲག་གི་འཁོར་རྒྱུག་འགྲོ་ཡས་དང་ཞལ་ལག་འཇུ་ཡས་དང་དེ་འདྲ་ལ་ཨ་ནི་ཡག་པོ་མཐོང་གི་འདུག་ཡང་གཅིག་ད་ལྟ་ང་ཚོ་ཡན་ལག་གི་སྨན་པ་ཚོ་གི་ས་ལ་ད་བཅོས་ཐབས་དང་བྲལ་བའི་གི་འབྲས་ནད་ཀྱི་ནད་པ་མང་པོ་ཅིག་ཡོང་དུས་ཙམ་པ་ད་ཁོང་ཚོ་ལ་སེམས་ངལ་ལ་སོགས་པའི་སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་དུས་ད་འདི་འདྲས་ཀྱི་སེམས་ཀྱི་དཀའ་ངལ་འདི་ཚོ་མེད་པ་བཟོ་ཡས་དང་ནི་བྱུང་ན་ད་ཉུང་དུ་བཏང་ཡས་ཀྱི་ཁོང་ཚོ་ལ་ད་སེམས་པའི་སློབ་གསོ་འདྲ་བོ་ཅིག་ག་འདྲས་འདྲ་བོ་ཅིག་ཨེམ་ཆི་ལགས་སྐྱོན་གནང་གི་ཡོད་ན། ད་དེ་འདྲ་ཟེར་དུས་ལ་ད་དེ་ད་དཀའ་ངལ་མེད་ན་ཚ་ད་སྐྱིད་པོ་རེད། ཡིན་ནའི་ནད་པ་དེ་སེམས་པ་ཡེངས་དུ་འགྲོ་ཡ་དང་ད་གཅིག་ཡོད་ར། དེ་ལ་ད་ང་ཚོས་བསླབ་བྱ་ད་སྙིང་རྗེ་པོ་མཛེས་པོ་རྒྱག་དགོས་ར། ད་ཀེན་སར་ན་ནའི་ན་ཚ་རེད། ཆམ་པ་ན་ནའི་ན་ཚ་རེད། གྲོད་ཁོག་བཤལ་ནའི་ན་ཚ་རེད། ཚང་མ་གཅིག་པ་རེད། སེམས་ཁྲལ་བྱེད་དགོས་མ་རེད་ཟེར་བ། ཀེན་སར་མིན་པ་མི་ན་ནས་ཤི་མཁན་མང་པོ་ཡོད་རེད། རེད་བ། ཨ་ནི་ཀེན་སར་ན་ནས་ཤི་མཁན་ཀེན་སར་ན་ནས་མ་ཤི་མཁན་མང་པོ་ཡོད་རེད། དེ་འདྲ་ལ་སེམས་ཁྲལ་བྱེད་དགོས་ན་ཚ་ན་ཚ་རེད། ཨ་ནི་དེའི་ཐོག་ལ་ཁྱེད་ཚོ་སེམས་པ་བཅས་སྐུ་གཟུགས་དོག་པོ་བྱེད་ཀྱི་ཡོད་མ་རེད། ངས་ལྟད་མོ་ལྟ་སྨན་བཅོས་བྱས་ནས་ངས་དྲག་པ་འདི་ང་རང་འདི་བྱེད་ཀྱི་ཡིན་བསམ་ཡས་ཀྱི་སེམས་པ་འཁྱེར་དགོས་རེད། སེམས་སྐུ་གཟུགས་དོག་པོ་བྱེད་ཀྱི་ཡོད་མ་རེད། ན་ཚ་ན་ཚ་རང་རེད། ག་རེ་ན་ནའི་ན་ཚ་རེད། ཨེ་འདྲ་རབ་ཅིག་ལབ་ཀྱི་ཡོད་བ། ད་ལྟ་ཡང་འབྲས་ནད་ཀྱི་རིགས་གཅིག་ ང་ཚོ་གི་གཟུགས་པོའི་དོན་སྣོད་ནང་ལོགས་ལ་ཡང་ཁྱབ་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ད་ཕྱི་ལུགས་ནས་མེ་ཊ་སི་སི་ལབ་དུས་ཙམ་པ་ལ་དོན་སྣོད་གཅིག་ལ་ཡོད་ན་ཡང་གཅིག་ལ་ལམ་སང་ཁྱབ་འགྲོ་ཡས་ཀྱི་དེ་འདྲའི་གི་ཤུགས་ཆེན་པོ་ཡོད་དུས། དེ་འདྲའི་རིགས་ལ་ཡང་ང་ཚོ་གི་སྨན་བཅོས་བྱེད་སྟངས་དེ་ག་འདྲའི་འདྲ་བོ་ཅིག་བྱེད་དགོས་ན་ཨེམ་ཆི་ལགས། ད་འདི་ཚོ་ཁྱབ་ཆེན་དཔེར་ན་མང་ཆེ་ཅིག་ད་ཁྱབ་ཡས་དེ་མང་ཆེ་ཁྲག་དང་ཆུ་སེར་འདི་ཚོ་ནས་ཡོང་གི་འདུག་ཨ་ནི་ད་ཁྲག་དང་ཆུ་སེར་འདི་ཚོ་གཙང་མ་མེད། ཟས་སྤྱོད་མེད་དུས་ག་ལ་ད་ཁྲག་ལ་ཆུ་སེར། ཆུ་སེར་དེ་རུལ་འགྲོ་དུས་རྣག་ལ་འགྱུར། རྣག་དེ་ཁོ་འཁོར་རྒྱུག་མང་པོ་ཡོད་དུས་འདི་གིས་ཨ་ནི་ད་རྣག་གིས་ཟ་འགྲོ་གི་ལབ་ནས་མ་འགྲིག་ང་རང་ཚོ་བོད་པའི་ད་སྐད་ཆ་དཀྱུས་མ་ར། དེ་ཟེར་དུས་ག་དེ་འདྲས་ཀྱི་ཁྱབ་དགོས་རེད་གསུང་གི་འདུག་ད་དེ་འདྲས་མ་ཁྱབ་ཆེད་དུ་ར་ང་ཚོ་ད་ཡག་ཤོས་རིན་ཆེན་གྲང་སྦྱོར་ཆེན་མོ་ཡོད་རེད། ད་ཀེན་སར་ནད་པ་ང་ཚོ་མང་ཆེ་ཞིག་ད་མང་ཆེ་ཁྲག་གི་ཀེན་སར་ཡོད་རེད། དེ་ཚོ་རིགས་དེ་ཨ་ནི་ལེམ་བུ་ལག་ད་ག་རེ་ད་རྨེན་བུ་དེ་ཚོ། རྨེན་བུ་དེ་ཚོ་ཁྱབ་ཆེན་པོ་ཡོད་རེད། ཁྱབ་ཆེན་པོ་ཡོད་དུས་ད་དེ་ཚོ་ལ་མང་ཆེ་ཞིག་སྤྱི་བཏང་སྨན་ད་ཡོད་ར། ཞོར་ཞོར་ལ་གྲང་སྦྱོར་དེ་སྤྲད་པ་ཡིན་ན་ཡང་སྔོན་འགོག་ལ་ཡག་པོ་ཕན་ཐོགས་འདུག་འོ་དེ་འདྲ་རེད། ཨ་ནི་དྲི་བ་མཐའ་མ་དེ་ད་ལྟ་ད་ང་ཚོ་སྨན་པ་གཞོན་པ་ཚོ་གིས་འབྲས་ནད་ཀྱི་ནད་པ་ཚོ་ལ་སྤྱི་བཏང་ད་ནད་ཀྱི་རང་བཞིན་དང་ཨ་ནི་གི་མི་གི་རང་བཞིན་ལ་ལྟ་ནས་ཟས་སྤྱོད་སློབ་སྟོན་གནང་དགོས་རེད། ཡིན་ནའི་ད་སྤྱི་ཡོངས་ཀྱི་འབྲས་ནད་ཀྱི་ནད་པ་གཅིག་ལ་ཟས་སྤྱོད་སློབ་སྟོན་དེ་ག་འདྲའི་འདྲ་བོ་ཞིག་གནང་དགོས་ཡིན་ན། ད་འབྲས་ནད་ལ་དཔེར་ན་མཁྲིས་པ་འབྲས་ནད་ཡོད་རེད། མཆིན་པ་འབྲས་ནད་ཡོད་ར། ད་འདི་ཚོའི་རིགས་ལ་ཡིན་ན་ནི་མང་ཆེ་ཞག་རྩི་མང་པོ་མ་ཟ་ལབ་ཡ་དང་ཆང་ཨ་རག་མ་འཐུང་དང་འདི་ལབ་ཡ་ཡོད་རེད། ད་ཁ་ཤས་པྲོ་སི་ཊེཊ་དང་པྲོ་སི་ཊེཊ་ད་ལྒང་པའི་རྨེན་བུ་དང་གཉན་འབྲས་དང་འདི་འདྲ་ཡོད་ར། འདི་ཚོའི་རིགས་ནི་མང་ཆེ་ཅིག་གྲང་མོ་ད་དཔེར་ན་ཨ་ལུ་དང་སིམ་ལ་མིར་ཅི་དེ་གནོད་ཤོས་ཡོད་རེད། སིམ་ལ་མིར་ཅི་ཨ་ནི་མངར་མོ་སྐྱུར་མོ་འདི་ཚོའི་རིགས་དེ་མ་ཟ། ས་གྲང་མོ་དང་ལ་མ་བསྡད། ད་རྒྱ་ཏིང་འདི་བ་ཡིན་ན་ནི་ཨ་ནི་ཨེར་ཀོན་ཌི་ཤན་ད་ཨེར་ཀོན་ཌི་ཤན་འདི་ཞེ་དྲག་བེད་སྤྱོད་མ་བཏང་། འོ་དེ་འདི་ལབ་དགོས་འདུག་ད་ང་རང་ལྡི་ལི་ལོ་13་དེ་དུ་འདི་ཏིས་ད་ཉམས་མྱོང་སླེབས་ཀྱི་འདུག